བླངས་དང་། བླངས་དང་། ཞོ་ཏེ་མ་ལ་ཞོ་ཏེ་མ་ལ། ཅུང་མ་ལ་བེ། དེ་ད་ཅ་ལག་འདི་ཁྱི་ཡོད་ད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡོད་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ད་ལྟ་ང་ལྡི་ལི་སླེབས་ཚར་ཡིན་ར། ཨ་ནི་འདི་སྔོན་ལ་ང་ཊེན་ནང་ཡོད་དུས་ང་ཨིན་ཊྲོ་བཟོ་ཡ་རག་མ་སོང་ར། ཨ་ནི་འདི་ང་ཨིན་ཊྲོ་བཟོ་ཡ་རག་ང་ཨིན་ཊྲོ་བཟོ་ཡ་ཞིག་སླེབས་ར། ཨ་ནི་འོ་དེ་འདྲའི་ར་བ་རེད། ཨ་ནི། ག་ལ་འོ་རེད། ཨིན་ཊྲོ་བཟོ་ཡ་རེད་ར། ཨ་ནི་ང་ཊེན་འདི་རྗེས་ལ་ང་ཊེན་ཁ་ཅིག་ག་ལ་འོ་རེད། ག་རེ་ག་རེ་བྱས་མེད་ར། བི་ཌི་ཡོ་དེ་ང་དེ་མཉམ་དུ་ལ་མཐུད་བྱས་ཡིན་པ། འོ་དེ་འདྲའི་འདྲ་ཞིག་རེད། ཨ་ནི་ཚང་མ་སི་ཀིབ་མ་བྱེད་ནས་གང་ནས་བཞུགས་པ་ཚོ་ལྟ་རུ་བྱེད་ལ་ཞུ་ཡ་ར། ཨ་ནི་ཡ་ཡ་ཤོ་ཚང་མ་མཉམ་དུ་ལྟ་འོ་ར། བླངས་དང་། ཞོ་ཏེ་མ་ལ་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 ཞོ་ཏེ་མ་ལ། ད་ཅི་ང་འདི་གི་སྐད། ཅུང་མ་ལ་བེ། ཨ་པ་ལེ། ད་ཀྱག་ཡར་འགྲོ་བ་ཡིན་ཏེ། ཡ་ད་ཕའི་ནལ་ལི་ང་ཚོ་ཊེན་ནང་འཛུལ་ཚར་ཡིན་ར། ཨ་ནི་ཊེན་ཆུ་ཚོད་6་དང་ཕྱེད་ཀ་ལས་སོང་། 7་དང་ཕྱེད་ཀ་བར་དུ་ཡ། ཡ་ཡ་ཡ། གོ་ད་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 གོ་ད། ཨོ་ལ་ལ་ལ། ཡ་ཨ་ནི་ད་ཏིང་ཏིང་བྱུང་ར་ཚང་མ་ལ། ཊེན་ནང་ལ་ཊའིམ་པཱས་ངེས་ཡིན་ཏེ། བྱི་རིལ་དང་ཨ་ནི་ཆུ་ར་ཁྱེར་ལེན་པ་དེ། དེ་བྱི་རིལ་ཡོད་ཞིམ་པོ་འདུག་དེ་ཡོད་ངོ་མ་བྱི་རིལ་ཞིམ་དྲགས་འདུག་སྨྱོན་པ་རུ་ད་ཆུ་ར་ད་ད་ཞིམ་དྲགས་འདུག་ད་ཕའི་ནལ་ལི་ཉལ་ས་རག་སོང་། ང་ཉལ་ས། ང་དང་ཨ་ཅག་འགྲོ་བ་ཞིག་ཡ་མི་ཌལ་རེད་ཡ། ཨ་འགྲོ་བ་དང་ང་གཉིས་ཇི་སྲིད་ཡ་མི་ཌལ་རེད་ས། གང་བ་ཞིག་བ་སྐྱེ་མེད་དུ་ལང་གི་མེད་ལ། ང་ཚོ་ཞུ་ཡོང་མཚན་ཆུ་ཚོད་11་ལ་ཐོན་ར་ཡ། ཉལ་ཡ་རག་མ་སོང་ཡ་ནི། གང་སྲིད་ཀྱི་མི་ཚང་མ་ཉལ་ཏེ་ཞུ་ཡ། རྨོ་མོ་གཉིས་ཁ་རེ་རྨོ་མོ་ད་མ་ཞུ་ཡ། ལང་གི་མེད་ལས་ཡ་དེ་ན་ཨ་ཅག་མེ་ཌམ་ཁྱོད་རང་སྲིད་ཕ་ལ་བསྡད་ད་ནི་ང་ཚོ་དེ་ལ་ཉལ་བཅུག་ད་ལ་ཉལ་བཅུག་མི་འདུག་ང་སྙིང་རྗེ་དེ་ཚོ་དང་དེ་ལ་འོ་མ་སྤྲད་འོ་ལ་ཡ་སྲིད་གང་གང་དཀའ་ལས་ཡོད་དེ་ཡ། ད་ཐེབས་ཆག་ཞིག་ཉལ་སོང་། Thank God. ད་ཉལ་ས་ཚང་མ་བཟོས་ཚར་ཡིན་ར། ད་ཉལ་དེ་རེད་དེ། ད་ནང་ནས་ག་ལ་ཁྱེར་ལས་ཡོང་། ད་ང་ཚོ་ཚང་མ་ཟ་དེ་ད་རྒྱ་གར་ནང་ན་ཧང་སང་ཤོག་སེམས་ཅན་འདི་ལངས་ནས་གོ་ར་ཟ་དེ། ད་དེ་ལངས་གི་ཅི་ཁ་ལ་ཡ། ཅུ་ཤ་གོ་ན་འདུག་ལོ། ད་ང་ཚོ་ཁ་ལག་ཟ་དེ་ཡོད། སི་པི་ལྗང་གུ་འདུག་ཨ། ཨའི་སི་ཀྲིམ་ཟ་དེ་ཡོད་ཡ། ཁ་ལག་ང་ཚོ་ཁ་ལག་ཟ་ཚར་ར་ཡ། ཨའི་སི་ཀྲིམ་ཟ་འདོད་ར་ཡ། ནོ་བ་དང་པད་མ་ནི་ཨའི་སི་ཀྲིམ་གཉིས་གཉིས་ཟ་ཞེ་ན་ལུང་ཟིན། དོ་དོ་བ་ཡ་ཟ་དམ་ངེ་ལ་དེ་ང་ཚོ་རྒྱ་གར་རོགས་མོ་ཞིག་ལོང་ཟ། ཡ་འགྲོ་ཨམ་ངོ་བི་དོ་ཟ་དོ་དོ་ཟ། པད་མ་དང་ཁོ་རང་གཉིས་གཉིས་གཉིས་ཟ་དེ་ཤི་དེ། ད་ཡ་འགྲོ་བ་དེ་གཉིས་བ་དེ་ད་ཡ་འགྲོ་བ་ར། ང་ཚོ་ཡ་དེ་ཁ་ལག་ཟ་མི་ཡ་ཊེན་དེ་རེད། ཨ་ནི་ཁོ་ཚོ་ལོང་ཟ་ང་ཚོ་ཊེན་ལེན་པ་ཊེན་ཟ། ཨ་པད་མ་གང་ཅིག་འདུག་ཁོས་གཉིས་ཟ་ཟ་ཞིག་སྟེ། ཞིམ་པོ་འདུག་དེ་གླང་པོ་ཐོན་དང་གླང་པོ། ཡ་འགྲོ་ག་རེད། ཆུ་ཚ་བོ་ལ་ང་འགྲོ་ས། དེ་ད་ང་ཨ་ཇོ་ལ་ཡ། ཆུ་ཚ་བོ་འདྲེ་སློབ་ར། ནི་བྱ་ར་ཡིན་ཡ། ཡ་ད། གོ་པོ་ཟིང་ཟིང་རེ་ཤོ། སིར་ཀི་མ་འདི་ར་ར་ཡ། ཨོ་སི་གང་འགྲོ་དོན་ནི་རྫ་ཐུག་ཚང་མ་དཀའ་ལས་ཕེ་དུ་ཡ། པད་མ་གང་ལ་ཉལ་དུ་ཡ་ཡ་འགྲོ་ང་གཉིས་མི་ཊར། ན་སྔ་པོ་ལངས་ཡོད། ཁ་ཅིག་ལ་ན་ད་ལྟ་ཆུ་ཚོད་6་པ་ལ་གཉིད་སད་ཟེར་ར་ཡ། ཀུན་དགའ་འོ་མ་བཏུང་ལ་ར་འོ་མ་བཏུང་རོགས་བྱེད་མི་འདུག་ར་ཡ། འོ་མ་བཏུང་རོགས་བྱེད་མི་འདུག་ར་ཡ། ཨ་ནི་ང་གསང་སྤྱོད་ལ་བྲིས། གསང་སྤྱོད་བྲིས་ར་འོ་མ་གཅིག་བཞོས་བཞོས་བཞོས་ར། ཨ་མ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 ་དེ་དཀའ་ལས་ཁག་ཤོས་འདུག་ད་དཀོན་མཆོག་གསུམ་སྤུ་གུ་ཡོད་ནི་སྤུ་གུ་སྐྱེས་ཚར་ཆོད་ལ་ཡོད་འདོད། སྤུ་གུ་སྐྱེས་ཚར་ན་བས་ཡ་ད་དུང་ལས་སླ་པོ་མི་འདུག་ཡ། གྲོད་ཁོག་ནང་གཅིག་ངལ་ར་བྱེད་ར། ཨ་ནི་སྐྱེ་དུས་གཅིག་དཀའ་ལས་བྱེད་ར། ཨ་ནི་གཅིག་སྐྱེས་ཚར་ནས་འོ་མ་དེ་ལ་གཅིག་དཀའ་ལས། ཨ་མ་འདི་དཀའ་ལས་ཁག་ཤོས་རེད་ཤག་ད་ང་དཀོན་མཆོག་གསུམ་ཚོ་མ་ལ་མེད་ཡ། འོ་མ་གཅིག་བཞོས་བཞོས་བཞོས་ར་ཡ། འདི་བཞོས་ན་གཞན་པ་འདི་ཨི་ཁུང་འགག་འགྲོ་འདུག་ར། ཨེ་འདྲ་ནའོ། དང་པོ་མཚན་ལ་ང་གཅིག་ཆ་ཚར་རེད་འདྲ་ཡ། དང་པོ་མཚན་ལ་ཆ་ཚར། དང་པོ་མཚན་ལ་ཡང་འགྲོ་བ་སྙིང་རྗེ། ཆུ་ཚོད་ཡོད་ག་ཚོད་རེད། 9་དང་ཕྱེད་ཀ་རེད། 10་པ་རེད་ཅིག་རེད། 10་པ་ཟིན་ཤག་ང་ཉལ་དུས་ཆུ་ཚོད་11་རེད་ཤག་ར། 10་པ་དེ་བ་ལ་མོ་མི་འདུག་དེ་ང་ཚོ་འབུ་གི་ཡོད་ར། འབུ་གི་ལྔ་གཡུག་ནས་མི་འདུག་མོ་ཡ། ཁ་ཆུ་ཚ་བོ་ལེན་ག་འགྲོ་སོང་། ཆུ་ཚ་བོ་བླུགས་ས་ད་ང་ཚོ་ཐར་མོས་འགྲོ་ཁྱི་མེད་ཁ་ཆེ་ན་ང་ད་དེ་ཆུ་ཚ་བོ་རོ་ཞེ་ར་བཏུང་གི་མེད་བ་ཡ། ཨོ་ལོ་ཁ་ལག་ཟ་གོ་མ་རག་ད་ད། ཨོ་ཞེན་ཆུ་ཚ་བོ་ཁྱི་མེད་ཡོད། ཨ་ནི་ཨོ་ལོ་ལེན་ག་འགྲོ་སོང་། ཆུ་ཡོད་འགྱིག་དམ་ན་ཁྱིན་ལེས། ཨ་ནི་ཨ་ཇོ་དོ་ང་ཚོ་ར་ཤི་ཐ་ནས་ཀྱི་ཨ་ཇོ་ལ་ལ་ཆུ་ནས་ཤི་བླུགས་ར་འོ་མ་ལ་ཅིག་ད་ཡིན་བ། སང་ཕྱིས་ང་ཨ་མ་དཀོན་མཆོག་གསུམ་གཞན་པ་དང་རྡོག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 ་ཆགས་ནས་གཟུགས་ལ་ལག་པ་བཀྱག་ཐུབ་མི་འདུག་ཨེ་འདྲ་དཀའ་ལས་འདུག་དཀོན་མཆོག་གསུམ། མོ་ཆུ་ཚ་བོ་ཁྱི་ལ་ར་གཅིག་ཞོན་གློག་པོ་ར་སེ་ར་ད་ག་རང་ལ་ཕྱིན་པ། གཅིག་ད་རེ་ད་རེ་ད་རེ་ར་སྙིང་སང་ཕྱིས་ར་ད་དགོང་དག་མཚན་ལ་འདི་ཡག་པོ་གཏོང་གི་མི་འདུག་བཏུང་ནས་ཡིན་ཅེ་ཁོ་རང་ཡ་བཏུང་ཡག་པོ་བཏུང་ཐུབ་མི་འདུག་ད་ཧོ་མ་ནམ་རྒྱུན་ནས་ངས་བསྟན་འཛིན་གདུགས་དཀར་གྱི་གཏོང་གོ་ར་སྙིང་རྗེ། གདུགས་དཀར་ལ་ར་ང་སྙིང་ཚང་མ་ཞུ་འགྲོ་འདུག་ཡ། ཁུམ་གྱི་འདུག་ད་ང་མི་འདོད། སྙིང་རྗེ་གདུགས་དཀར་སྙིང་རྗེ་འོ་མ་གཏོང་གོ་ར་ཡ། གདུགས་དཀར་གྱི་ཡག་པོ་ད་འོ་མ་གདུགས་དཀར་གྱི་གཏོང་གོ་ར་ནམ་རྒྱུན། འདི་གཏོང་གོ་ར་ད་འདི་ཡག་པོ་གཏོང་ཐུབ་མི་འདུག་ཨ། འོ་མ་ཚང་མ་ན་ར་ཨ་མ་ཡོད་དཀའ་ལས་འདུག་གི་དང་པོ་གཅིག་ཞུས། ཨ་ནི་ཁ་ད་རང་ཞུ་གི་རང་ཞུ་གཙང་མ་གཙང་རྐྱང་བཟོས་འདི་ལས་ར་ཨ་མ་ཨེ་འདྲ་ཁང་ཤག་ད་འདི་མང་པོ་མང་པོ་བྱས་ན་ཡང་ནང་ལོགས་ལ་རྡོག་རྡོག་ཆེ་རྡོག་རྡོག་ཆེ་ན་ད་འདི་ལས་དཀའ་ལས་མང་ཡང་ལྷག་འོ་ཡ། ཡག་པོ་བདག་པོ་རྒྱབ་མ་ཐུབ་ན་གཤག་བཅོས་བཏང་ཡ་བའི་ཉེན་ཁ་ཡོད་ས་དེ་འདི་རུ་འདི། འོ་དཀའ་ལས་རེ་བྱུང་ཡོད་སོང་། སྤུ་གུ་མ་འཇགས་ལ་ཡ་སྤུ་གུ་སྐྱེས་ཚར་ནས་ལས་ལོང་མི་འདུག་ད་ག་རང་དཀའ་ལས་འདི་རེ་ཞུ་དཀའ་ལས། ད་ང་ཡ་ཁ་སང་འདི་ལ་ད་ང་ལྡི་ལི་ལི་ར་ལམ་སང་ང་བྲེ་སི་པམ་ཞིག་ཉོ་དགོས་བསམ་འདུག་ར། འདི་ཏུང་ཏུང་ད་ང་ཧབ་ཏ་གཅིག་སི་འགོར་གི་ར་ཡ། བྲེ་སི་པམ་ཅིག་ཉོ་ཡ་ར། ཨ་ནི་ཞུས་ར། མ་སྙིང་སང་ཆེ་ས་ཞུ་གི་ཞུ་གི་ཞུ་གི་ཞིག་ར། གཞན་པ་འདི་ད་ཡག་པོ་གཏོང་གཏོང་མི་འདུག་ཨ་མ། འོ་དེ་འདྲ་རེད། ད་ང་ཚོ་ནི་ཊེན་ཆུ་ཚོད་1་དང་ཕྱེད་ཀ་ལེ་ཊི་རེད་ཤག་ད་ཆུ་ཚོད་10་པ་ལ་སླེབས་ཏེ་ཆུ་ཚོད་འདི་ལ་སླེབས་ཤག་ཆུ་ཚོད་ཕྱེད་ཀ་སླེབས་ཏེ་ཆུ་ཚོད་12་ལ་སླེབས་ཤག་ད་ང་ཚོ། ཨོ་དེ་འདྲ་རེད། ད་རང་ཅག་ཉལ་བསྡད་ཡིན་ད། ཊེན་ལེ་ཊི་རེད་ཤག་ཨོ་ལོ་ཉལ་བསྡད་ཤག་ར། དེ་འདྲ་བྱས་ནས་ཉལ་ཡིན། ཨ་ནི་འགྲོ་ཅི་རེད་ཤག་ད། འདི་ད་པད་མ་ལངས་ས་སང་ས་གང་། ཨ་མ་ག་དེ་ལས་ཚ་བ་འདུག་ད་དེ། པད་མ་དེ་ལས་སོ། ད་ང་ཚོ་ཡ་ང་ཚོ་ཚང་མ་དོན་ཚན་འདི་ར་པད་མ་དང་སུས་མི་འཇོག་གི་རེད་ཡ། ཨ་ལེ། དེ་ད་ང་ཚོ་ལ་གེ། དེ་ཊི་བེ་ཊན་སི་སི་ཊར་ལ་ཁིང་མ་རེད། དེ་འགྲོ་ས་དེ་འགྲོ་དེ་ད་ལབ་དེ། དེ་ད་ཅ་ལག་འདི་ཁྱི་ཡོད་ད། ཇོ་བོ་ཇོ་བོ་ཡོད་དེ་ན་པུ་ར་དོ་རེད་དོ། སི་ན་རེ། དེ་ད་སྐུ་ཉིད་སྒོར་མོ་2000་3000་ལ་ཡོད་དོ། དེ་ད་2000་3000་དེ། ཀུ་ལི་དགོས་མི་འདུག་ང་ཚོ་སུར་ཀེས་བཀྲ་ཤིས་མ་ཡིན་སུར་ཀེས་བྲེས་དེར་ད་ཁོང་ཚོ་ངེད་རེད་ད་སྙིང་རྗེ། བཀྲ་ཤིས་མ་མོ་ར་ཞུ་ཁྱི་ཡོད་ད་ཁྱི། ཨ་ཤམ་པོ་ཁྱི་ཡོད། ཁ་རེ་མེ་ཊྲོ་ལ་ཤར་སྐད་ཅིག་ལེ་ཡོད་ཡ། ཚ་བ་དེ་སྐད་པོ་ཅོ་ལ་གཅིག་འདི་ག་དང་ར་ང་ད་ཐང་རེ་ཅིག་ཅོ་ཅོ་ཨ་མུ་ན་རེ་དེ་ཤི་ད་ཅོ་ཅོ་ཀུ་ད་ཡ་དེ་དེ་ལས་ཚ་ཚ་ད་མི་ལེ་ངེ་ན་པ་ཉོ་མ་ལེ་ཤི་བཏང་ན་མ་ཤི་ཡོང་ས་མ། ཤི་ས་ལ། ཁོ་ར་གཉིས་ཀྱ་ཡ་མིག་ཤེལ་གྱོན་ནས་ང་ར་གཉིས་ད་ལྟ་ཏོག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 ་ང་ཁྱིམ་ནས། ང་དང་པོ་ཁྱི་ལ་ཟེར་ར་ང་ཁྱི་མེད་ཨ། ཡོད་ཚ་བ་འདུག་གས། ད་མ་ད། རེད་ཚ་བ་འདུག་ར་ཡ། ཚ་བ་ནི་ཉི་མ་ཡོད་ད་གང་ལ་འདི་གི། ཚ་བ་ར་ཡ་ཨ་འདྲ་བྱ་དེ། ཨོ་རི་ས་ལས་ཚ་བ་ཚ་འདུག་ལྡི་ལི། སྨྱོན་པ་ར་འོ་དེ་ངའི་ཨོ་ལོ་ད་ཉིན་ཅང་ང་ཁོ་ཞྭ་མོ་ཁྱི་ནས། ཨོ་རི་ས་ལས་ཚ་བ་ཚ་འདུག་ཡོད་ཡོད་ཚ་བ་འདུག་སྨྱོན་པ་འགྲོ་འདུག་ཚ་བ། དེ་འདྲ་རང་ཚོ་གཞིས་ཆགས་ལ་ཡོད་མ་རེད་ཚ་བ། ཨོ་ཁེ་ཡ། ཏི་ཙི་ཀུ་ག་ཡ་ཏི་ཙི་མོ་ལ་སི་ཡ་འདུག་ག། ད་ད་རེས་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ར། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཐུགས་རྗེ་གནང་རྒྱབ་སྐྱོར་གནང་བ་ལ། ད་ང་སི་ཊེ་ཤན་ནས་མར་བབས་ར་ལམ་སང་ང་ཚོ་ཡ་ལས་ཀ་བྱེད་ག་སླེབས་པ། ལས་ཀ་ད་ང་རང་ཚོ་ཧ་གོ་ར་ལམ་འོག་ཅིག་ཅ་ལག་དོན་ག་སླེབས་ཡིན་པ་ལ་ང་ཚོ་ལམ་སང་ཡོད་ཁ་ཆེ་ན་ད་ང་ཚོ་ད་ལྟ་གཙོ་བོ་ང་ཚོ་འདི་ཡོད་ང་ཚོ་ལམ་འདི་ནས་ང་ཚོ་ཅ་ལག་སྟོན་ས་འཇར་མན་གཙོ་བོ་དེ་འོ་དེ་ད་གཟའ་ཉི་མ་ལ་སྒོ་རྒྱག་གོ་ལ་ཟ། ད་རིང་གཟའ་ཉི་མ་ཡིན་དུས་སྐབས་སུ་ཨ་ནི་ང་ཚོ་ད་རིང་ལྡི་ལི་ལ་ཉི་མ་གཅིག་བསྡད་ཡ་རེད། ད་ལྟ་ཅ་ལག་སྟོན་ཨ་ནི་སང་ཉིན་ཐོ་རངས་སྔ་པོ་ཐོན་འདྲ་ཡིན་ང་ཚོ་ལུ་དྷི་ཡ་ན་ལ་ཡོད། གྲོད་ཁོག་ལྟོགས་ས་ཡ་ན་ལ་ལ་ཁ་ལག་སླེབས་ས་ལ་ལེ་དང་ར་ཤ་ང་ཡིན་ང་ཚོ་ཡ། ཨོ་ཁེ་ཡ་ཨ་ནི་ད་ང་ཚོ་ཁ་ལག་ཟ་ཚར་ཡིན། གྲོད་ཁོག་རྒྱགས་སོང་། རེད་བུལ་བཏུང་ཁོང་ཚོ་ནི་ཡོད་ང་ནི་ཌའེཊ་ཀོག་རོ་ཞིག་བཏུང་ཡིན་པ། ཡ་ཡ་ཨ་ནི་ད་ལ་ལ་ཁ་ལག་སླེབས་སོང་། ད་ལ་ལ་གཉིས་པ་ད་འདི་ང་ཚོ་གཉིས་པ། ད་ལི་ཡོད་ཤིང་ཏོག་ལ་ལ་ཅིག་ཡང་རོ་ཊི་བོ་ད་ཆེ། རོ་ཊི་བོ། ག་ལེ་བསྟན་དང་ཁ་ཅིག་པེ་ད། ཁ་ལག་ཡོད་ཤིང་ཏོག་དེ་གས། ཆིན་པ། ཅི་ཀིན་ཆིན་པ། ཆིན་པ་ཡོད་མང་པོ་འདུག་སྟེ། ཨ་ཆུ་ཡོད་ད་ནི། མ་ཤ་མོ་ལས་པར་ཆིན་པ་དེ་ནི་ནི། 对，那什么了，那什么了。 ད་ཡང་ཕ་ནི་ལ་རུམ་ན་སླེབས་ས་ཡོད་ར། ཞུ་གི་ང་ཚོ་ལྡི་ལི་སླེབས་ནས་བཞིན་ར། ཆུ་ཚོད་11་ལ་ང་ཚོ་སི་ཊེ་ཤན་ལ་འབྱོར་ས་ཡ། ཆུ་ཚོད་11་ནས་བཞིན་ར། ཨ་ནི་རུམ་ན་སླེབས་ཆུ་ཚོད་12་ཟིན། གཟུགས་པོ་བཀྲུས་ཁྲུས་རྒྱབ་བྱས་ལ་ཆུ་ཚོད་12་དང་ཕྱེད་ཀ་ལ་ང་ཚོ་ཡོད། ཨ་ནི་ཉོ་ཆ་རྒྱག་འགྲོ་ཡིན་པ། ང་ཚོ་ད་ནི་ལས་ཀ་གཉིས་ལ་ཚར་ས་ལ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 ་གཉིས་ལས་ཀ་ཚར་ས་ང་ཚོ་འདིར། ཨ་ནི་ད་ད་ཅི་ངས་ལབ་པ་ནང་བཞིན་རེད་ང་ཡོད། ཨ་ནི་འོ་མ་ན་བྱས་ལ་དཀའ་ལས་ཡོད་བྲིས་འདུག་ལ་ས་ཡ། ཨ་ནི་ང་བི་ལེང་ཀེ་ཊི་ནས་འདི་ང་ཡིན་པ་དེ། ད་ཨེ་འདྲ་རོ་ང་ད་ལྟ་བར་དུ་བེད་སྤྱོད་བྱེད་མ་མྱོང་ཡ་བྷི་རེ་སི་པམ། ད་འདི་ང་ཡ་མ་ཉོ་རང་ཉོ་ཁེ་སི་ར་ཡ། ཨ་མ་དཀའ་ལས་ཡོད་དུ་དཀོན་མཆོག་གསུམ། ད་འདི་མ་ཉོ་རང་ཉོ་ཁེ་སི་ད་འདི་ངས་ཊ་རའི་ཅིག་བྱས་ཡིན་པ། འགྲིག་ཤག་ཡག་པོ་འདུག་ར། ཡག་པོ་དཔེ་འདུག་ང་ཁང་འོ་མ་ཁང་ར་ཡ་འདི་ཞོས་ར། ཡག་པོ་དཔེ་འདུག་མི་འདྲ། ང་འདི་བི་ལེང་ཀེ་ཊི་ལ་ལམ་སང་ལ་ལ་འགྲམ་ལ་ང་ཡིན་པ་ཡ། སྒོར་མོ་1401 སྒོར་མོ་1་འགྲོ་འགྲོ་ས། 1401་འགྲོ་འགྲོ་ས། དཔེ་ཡག་པོ་འདུག་ཨེ་མར་ཇེན་སི་ལ་ང་ར། གཞན་པ་ད་ལྡི་ལི་ལ་ཚོང་ཁང་ག་པ་ལ་ཆོ་ག་འགྲོ་ད། ར་ཡི་མ་ར་ཡ། འོ་དེ་འདྲ་རོ་ཞིག་རེད། ད་དེ་ངས་ཨེ་མར་ཇེན་སི་ཉོ་རྒྱུ་རེད་ར། སྤྱིར་བཏང་ནས་ང་ཚོ་ཕྲུ་གུ་ཨ་མ་ལས་དེ་ཆགས་ཆུ་ལ་དཔེ་དཀའ་ལས་འདུག་ཡ། ལས་སླ་པོ་ཡོད་མ་རེད་ད། ད་དེ་འདྲ་བྷི་རེ་སི་པམ་འགྲོ་དང་འདི་བེད་སྤྱོད་བྱེད་དགོས་དཀའ་ལས་དཔེ་འདུག་ཡ། ཨེ་མར་ཇེན་སི་ལ་རེད་སོང་། ཡ་ཡ་ཨ་ནི་ད་རིང་བརྙན་ཐུང་ད་ག་རང་མཚམས་བཞག་ཡ་ཡིན། རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་ཁ་ཚ་ང་ཚོ་གི་བི་ཌི་ཡོ་དེ་ཐུགས་སྤྲོ་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། ཡ་ཡ། ཡ།